House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Okay, something is catching. Money gang. Really, the money gang and fucking gang. Money gang. Yo. Yo, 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 yo. Fucking, fucking. It's a fucking gang, gang, gang. Wow, wow, wow. What a, ta, ta, ta. ཡ། ཨའི་ཁྱེད་ནི་ཡ། བོད་རྒྱལ་ལོ། ཨ་ཁྱེད་དེར་བོད་རྒྱལ་ལོ། བོད་རྒྱལ་ལོ། ཧེ་ཨོ། བོད་རྒྱལ་ལོ། ཨའི་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་འདི། ཡེ་ཡེ་འདི་ནས། པེ་རི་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 ཞིམ་པོ་འདུག་ཨ་འདི་བི་ཡར་རོ། འདི་ངའི་བི་ཡར་རེད་ད། It's my beer. Yeah, འདི་བི་ཡར་རེད། ཨོ་འདི་སེ་དེ་རོ། ཨོ་འདི་སེ། པེ་རི་པེ་རི། རྒྱལ་རྒྱལ་རྒྱལ། एक दो डुबकी लगा के आ गया ना। Thumbs up. Thumbs up, that's the sticker. Yeah. Yeah. Come on up. Thumbs up. Get up. Hey. Hey, Mr. Gang. Yeah, cheers. Cheers. Your network is bad or what? Resort. དེ་རིང་ད་ཐེངས་དང་པོ་ཡིན་ད། ད་འདི་ལ་འགྲོ་ལ་སོང་། འདི་མཚམས་མཚམས་ཕྱིན་ནོ། I love Tibet Resort ལ་འདི་ཤ། ཨོ་སྟོ། Making vlog just here. ཧ་རོ་དེ་འདྲ་རེད། ད་ད་རེས་དེ་ཨེ་ཤི་ཨོ་པོ་ད་ཤིང་དགོང་དག་དེ་རོ་ཡལ་ཆེ་ལེན་ཇར་སྦེང་ལོར་དང་ཅི་པི་སི་ནེ་ཀིང་ད་རེས་དེ་མེ་ཆི་རེད་དོ། འདི་དགོང་དག་དེ་སི་ཏག་རེད། ད་ཆུ་རྒྱས་ཟེར་ན་ཆུ་རྒྱས་མེད་ད་དེ་སི་ད་རེད་ཆུ། ད་ཁོ་འདི་རྒྱ་ཁོ་ཆུ་རྒྱས་ནས་ས་ཡིན་ད་ནི་རོགས་པ། ཨོ་དེ་སི་ཏག་རེད་ཤག་ས་ཆ་དཔེ་སྐྱིད་པོ་འདུག་དགོང་དག་སྐྱིད་པོ་ད་ཉི་མའི་དགོང་དག་ཚ་བ་ཡོད་རོགས་ད་དགོང་དག་རྟག་པར་ཤག་ཨོ་འདི་ཤེས་རྣམ་སོ། ངའི་ཕེ་རེན་ཌི་ཚང་མ་ལོ། འདི་ང་ཚོ་དེ་ལ་ག་ཟེར་ད་ལྟ་ཆུ་རྒྱས་ས་འདི་ས་ཆ་དེ་མིང་ག་རེ་ཟེར་ན། འདི་ཨ་ནེ་དགོན་པའི་འཁྲིས་ལ་ཡོད་རེད་བ། I love Tibet ལབ་ཀྱི་རེད་འདི་ལ་ཡ། ད་འདི་དབུ་ནས་རྒྱ་མིའི་ཚུར་རེད་ད་ང་ཚོ་སྤྱི་བཏང་ཆུ་བེད་དུ་ཡོད་རེད་བ། ཁོ་རང་དང་། ཁོ་རང་རྣམ་པ་གཉིས་ཀྱི་རྒྱབ་སྐྱོར་རེད་ད། ཁོ་རང་གི་མི་སིས། ཨ་ནི་ག་རེ་ལབ་དགོས་རེད་རྣམ་པ་ཚོ། Aunty number one. ཁོ་རང་ཚོ་ག་རེ་ང་རེད། འདི་རེད་ད། མོའི་གི་ས་ཆ་རེད་ད་འདི། Okay, I just pray to my friends also, you know. དེ་རེད། ལགས་སོ། ད་མང་བོ་རྡ་རམ་ས་ལ་ནང་བཞུགས་ཡོད་རེད་བ། ཨོ་དེ་རེད་རོ་ཞེས། ད་རེས་དེ་ཆེན་པོ་ཐུབ་ད་ཁོ་རང་གཉིས་ཀྱི་དུས་དཀའ་ལས་རྒྱབ་ཆེ་བ་དེ་ག་ནི་མི་ལ་བོང་མ་སྤྲད་དང་ཕེབས་ཡོད་ཅེས་ཞུ་བར་ད་ཁོ་རང་ཡང་། Okay, everybody. ཡག་པོ་ཞིག་བཟོས་ཤག་འོ་ནས་འགྲིག་ཤག་ང་དེ་ཕར་སི་ཊི་ཊའིམ་དེ་འཛུལ་ཡིན་པ། དེ་སྔོན་མ་བཟོས་བཞིན་པའི་སྐབས་སུ་ད་དེ་དུས་ཡ། ཁོ་རང་མི་སིས་ད་ཐུག་སོང་དེ་དུས་དེ་རེད་ང་ཚོ་སྐད་ཆ་རེ་བཤད་བསྡད་ཡིན་པ་དེ་དུས་བཟོས་རྒྱུ་རེད། ད་ང་ཚོ་པུ་ར་ཡག་པོ་བཟོས་ནས་ཁོ་རང་བོང་མ་སྤྲད་ཤག་རོ། འགྲིག་གོ་ད། Okay, ཆེན་པོ་ཐུབ་ཏོ། The best. Mr. Dapto say. Okay.